བསྟན་འཛིན་རྣམ་དག་ཨེ་ནི་ཅིག་དངོས་གནས་ཅིག་ད་ང་ཡུན་རིང་པོ་ད་ཤེས་པ་རེད། ངོ་ཤེས་པ་རེད། བསམ་པ་རྣམ་དག་དངོས་གནས་དྲང་གནས་ཀྱི་སྤྱི་སྒོས་ཀྱི་བསྟན་པ་ལ་ཡ་རྩེ་གཅིག་ཏུ་པའི་ཁ་ཐོག་ཞབས་འདེགས་སྒྲུབ་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་བྱེ་བྲག་ཏུ་ད་བོན་གྱི་ཅིག་ག་སོགས་ད་བསྟན་པ་ད་དེའི་ཐོག་ལ་ཁོ་རང་ཐུགས་ཁུར་ཞེ་པོ་བསྐྱེད་བྱས་འདུག་སེ་རེད། བྱས་ཙང་ང་རང་ཚོ་ཨ་ནི་བོད་ཀྱི་མིང་བ་ན་བོད་དང་བོད་ཟེར་ཡ་དེ་དང་བོན་ཟེར་ཡ་དེ་ཕལ་ཆེར་འབྲེལ་བ་ཡོད་པ་ཅིག་རེད་ཤག་བོད་ལ་ཡང་ནང་ཆོས་མ་དར་གོང་ལ་ང་རང་ཚོ་མི་རིགས་རང་གི་ད་པའི་ཁ་སོ་ར་གོམས་གཤིས་དེ་མར་འདྲེས་ནས་ཡོད་བསྡད་པ་དེ་ད་ང་ཚོ་བོན་པོའི་ཆོས་ལུགས་དེ་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་དེ་དར་ལྕོག་མང་པོ་བཙུགས་བྱས་ཅིག་ལྷ་བསང་གཏོང་ཡག་དེ་དེ་ཕལ་ཆེར་བོན་ལུགས་ཆགས་བསྡད་ཡོད་རེད། བྱས་ཙང་ད་བོད་ཀྱི་བླ་མ་ཅིག་གིས་གསུངས་ཡོད་རེད། ཨ་ནི་ག་ས་རེད། ཆོས་ལ་བོན་འདྲེས། བོན་ལ་ཆོས་འདྲེས་ཟེར་ནས་འོ་དེ་འདྲས་ག་ད་གསུང་རྒྱུན་ཡོད་རེད། ག་ད་ང་རང་ཚོས་ཅིག་གི་ད་གཡང་སྒྲུབ་བྱེད་ཡག་གི་མཚོན་པའི་ཅིག་གི་དེ་འདྲས་ཀྱི་གཏོར་མཆོད་བྱེད་ཡག་རོ། ཅིག་གི་ཨ་ནི་འོ་དེ་འདྲས་ཀྱི་ད་ལྷ་བསང་གཏོང་ཡག་སོགས་དེ་འདྲས་དེ་མང་པོ་ཅིག་བོན་ལུགས་ནས་ཚུར་སླེབས་བསྡད་པ་ཅིག་རེད་དེ་ཤག་ད་ལྟ་དར་ལྕོག་མང་པོ་བཙུགས་ཅིག་དེ་འདྲས་ཀྱི་འདོད་པ་བཏོན་ཡག་དེ་ཚོ་ནང་པའི་ཡུལ་གྲུ་གཞན་དག་ལ་ཕལ་ཆེར་མི་འདུག་ག་དེ་ང་རང་ཚོ་བོད་ལ་ཡ་ད་ཡོད་བསྡད་པ་ཅིག་དེ་ཕལ་ཆེར་སྔར་རྒྱ་གར་གྱི་གྲུབ་ཆེན་ཚོས་ད་དེ་ཚོའི་གསུང་ལ་བཞག་མཁན་མི་འདུག་ག་ཀླུ་སྒྲུབ་ཀྱི་རིགས་ཚོགས་ལ་སོགས་དེ་ཚོའི་ནང་ལོགས་ལ་གཞུང་ཁོ་རང་འདུག་བཤད་མ་གཏོགས་དེ་འདྲའི་ཁོ་བཞག་མི་འདུག་ག་དེ་ང་ཚོ་བོད་ལ་ཡོད་བསྡད་པ་དེ་ཡིན་དེ་ཨ་ནི་བོན་གྱི་ང་རང་ཚོ་གནའ་རབས་ཀྱི་ད་བོད་རང་གི་མི་ད་ཆོས་བརྒྱུད་ཆགས་བསྡད་ཡོད་རེད། འོ་ད་དེ་གི་དེ་ཚོ་ང་ཚོ་ཉམས་སུ་བླངས་བྱས། འོ་ད་ཕལ་ཆེར་འདུག་སེ་ཕྱིན་པ་འདྲ། བྱས་ཨ་ནི་བསྟན་འཛིན་རྣམ་དག་ལགས་ཁོ་རང་ཨ་ནི་ཧུར་ཐག་པ་ཐག་གནང་བ་རེད། ཨ་ནི་ཁོང་གི་བྱས་རྗེས་ལ་ཡ་རྗེས་སུ་ཡི་རང་ཡོད། ཨ་ནི་ད་ཅིག་ཁོང་གི་རྗེས་འབྲང་ཚོས་ཅིག་ད་དམིགས་བསལ་ཞབས་རིམ་འདྲ་ག་རེ་བྱེད་དགོས་ཡིན་ན་ཟེར་འདུག་ད་ངས་ཡང་ད་བསམ་བློའི་ནང་ལ་ཡ་སྒྲོལ་མའི་གཟུངས་སྔགས་བསགས་ན་ད་དེ་འོས་ཤོས་མཐོང་གི་འདུག་འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུ་ཏཱ་རེ། ཏུ་རེ་ན་བ་རྣམས་ལས་སྒྲོལ་ཟེར་ནས་ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་འདུག་པ་ཅིག་གིས། ང་དེ་འདྲའི་ངས་ངོ་ཤེས་པ་དེ་འདྲ་མང་པོ་ལ་ཡ་ཅིག་ནད་ད་ད་རེས་སྐྱེ་སའི་ནད་ཡམས་འདི་དག་དེ་འདྲའི་གི་ཅིག་ནད་ན་སའི་ཅིག་དཀའ་ངལ་རུ་ཡོད་དེ་ཚོའི་གྲས་ལ་ངས་མང་ཆེ་ལ་ཡ་ད་སྒྲོལ་མའི་གཟུངས་སྔགས་སོགས་ཟེར་ནས་ངས་བཤད་བསྡད་ཀྱི་ཡོད། འདིར་ད་ག་བསྟན་འཛིན་རྣམ་དག་ལགས་ཀྱིས་ཅིག་ཆོས་གྲོགས་ཚོ་དང་སློབ་མ་ཚོས་སྒྲོལ་མའི་གཟུངས་སྔགས་ཏོག་བསགས་ཀྱི་ཡིན་ན་འདི་ཏན་ཏན་ཕན་གྱི་རེད། ངས་ཉིན་ལྟར་རེ་བཞིན་སྒྲོལ་མའི་གཟུངས་སྔགས་བསགས་ཀྱི་ཡོད། གང་ལྟར་དེ་རིང་ཁ་སང་ནད་ཡམས་འདི་འདྲ་ཡོད་རེད། ཅིག་དེ་ཚོ་ལ་དམིགས་གཙོ་བོ་ཨེ་ནི་གང་ལྟར་ཅིག་ང་རང་ཚོ་ད་ཅིག་ནད་ཡམས་ཀྱི་རྐྱེན་པས་ཅིག་སེམས་ཁྲལ་ཡོང་བསྡད་ཡ་ད་ཨེ་ནི་ཅིག་གཟུགས་པོ་མ་བདེ་ཡོང་བསྡད་པ་དེ་ཚོའི་གྲས་ལ་གཙོ་བོ་མི་སྨན་བཅོས། ཨེ་ནི་ད་ག་རྒྱ་གར་ལ་ཆ་བཞག་ན་རྒྱ་བོད་ཟུང་འབྲེལ་གྱི་སྨན་བཅོས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་སྒྲོལ་མའི་གཟུངས་སྔགས་བགྲང་གི་ཡིན་ན་ཕན་ཐོགས་ཡོང་གི་རེད། ངས་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཨེ་ནི་དེར་ད་ག་བསྟན་འཛིན་རྣམ་དག་ལགས་ཀྱི་ཨེ་ནི་སློབ་མ་ཚོས་ད་འོ་ཞབས་བརྟན་གཞན་དག་གི་དགོས་ཡ་ཡོད་མ་རེད། ད་གལ་ཆེ་དེ་ཨེ་ནི་སོ་སོ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་གྲས་ཡག་པོ་བསམ་བཏང་། ཨེ་ནི་སྒྲོལ་མའི་གཟུངས་སྔགས་ཡག་པོ་ཅིག་བགྲངས། འོ་ད་དེ་ད་ག་བསྟན་འཛིན་རྣམ་དག་ལགས་ཀྱི་ཆོས་གྲོགས་ཚང་མ་རོགས་ལ་ཡ་ང་དེ་ཞུ་སྙིང་འདོད་བྱུང་། ང་རའི་ངོས་ནས་ཆ་བཞག་ནས་ཉིན་རེ་བཞིན་དུ་སྒྲོལ་མའི་གཟུངས་སྔགས་ཅིག་བརྒྱ་ཕྲག་ཁ་ཤས་བགྲངས་བསྡད་ཀྱི་ཡོད། ད་གང་ལྟར་ང་རའི་འཕྲོད་བསྟེན་སྐོར་གཙོ་བོ་གང་ཡང་མེད། གང་ལྟར་འཛམ་བུ་གླིང་འདི་སྒང་གི་ཅིག་ནད་ཡམས་ཀྱི་དཀའ་ངལ་འཕྲད་བསྡད་མཁན་དེ་ཚོའི་གྲས་ཆེད་དུ་དམིགས་བྱས་ཨ་ནི་སྒྲོལ་མའི་གཟུངས་སྔགས་བགྲངས་བསྡད་ཀྱི་ཡོད། ད་ག་སྐབས་དེ་ཨ་ནི་ད་བསྟན་འཛིན་རྣམ་དག་ལགས་ཀྱི་ཅིག་སློབ་མ་ཚོས་སྒྲོལ་མའི་གཟུངས་སྔགས་ཏོག་ཙམ་བགྲང་གི་ཡིན་ན་དེ་ཕན་ཐོགས་ཡོང་གི་རེད།